月食在藏传佛教中并非只是自然现象，而是一个净化业障、转化智慧、功德倍增的殊胜修行时刻。月食心性隐喻月亮象征光明本性之心佛性，而月食犹如被暂时遮蔽着产生之无明、贪婪或愤怒。月食的过程提醒我们，特别是修行者，虽然烦恼业障掩盖本性，但能如法修行，月食结束后可重现光明，众生始终圆满明觉佛性。日月食修持对气脉转化，在密乘生理学认为，外在的日月食犹如人体内的红白明点的投影。当红白明点汇聚时，即相对为日月食成效。人体内的业气容易转化为智慧气，体内微细气更容易流入中脉，有助修行者察觉觉性或明光。因此，在日月食进行观想、深度禅修或闭关是一个殊胜的时机。同时，修行上的功德都会被放大万倍以上。普贤王如来祈愿文，能显自然根本智。普贤王如来祈愿文出自大圆满密续，主要内容是普贤王如来以大悲愿力，祈求一切众生能够断除无明、烦恼与二执，证得本觉智慧，察觉光明。愿文强调心性本净，不生不灭。若能听闻修持，并在心中持守，能消除五种根本烦恼：贪、嗔、痴、慢、疑等业力，转五毒为五智，认识心性，证得佛果。这是修行者反思自身心性，祈求智慧开显的重要法门之一。发愿文中提到，于日月食、风暴雷鸣地动时及特殊时节念诵，功德不可思议。第七世仁增尼玛扎巴念诵普贤王如来祈愿文。སྣང་སྲིད་འཁོར་འདས་ཐམས་ཅད་ཀུན། གཞི་གཅིག་ལམ་གཉིས་འབྲས་བུ་གཉིས། རིག་དང་མ་རིག་ཆོ་འཕྲུལ་ཏེ། ཀུན་ཏུ་བཟང་པོའི་སྨོན་ལམ་གྱིས། ཐམས་ཅད་ཆོས་དབྱིངས་ཕོ་བྲང་དུ། མངོན་པར་རྫོགས་ཏེ་འཚང་རྒྱ་ཤོག། ཀུན་གྱི་གཞི་ནི་འདུས་མ་བྱས། རང་བྱུང་ཀློང་ཡངས་འཇུག་ཏུ་མེད། འཁོར་འདས་གཉིས་ཀའི་མིང་མེད་དོ། དེ་ཉིད་རིག་ན་སངས་རྒྱས་ཏེ། མ་རིག་སེམས་ཅན་འཁོར་བར་འཁྱམས། ཁམས་གསུམ་སེམས་ཅན་ཐམས་ཅད་ཀྱིས། སྒྱུ་མའི་གཞི་དོན་རིག་པར་ཤོག། ཀུན་ཏུ་བཟང་པོ་ང་ཡིས་ཀྱང་། རྒྱུ་རྐྱེན་མེད་པ་གཞི་ཡི་དོན། དེ་ཉིད་གཞི་ལ་རང་བྱུང་རིག། གཞི་སྣང་སྒྲོ་སྐུར་སྐྱོན་མ་བཏགས། དྲི་མེད་མུན་པས་སྒྲིབ་མ་དགོས། ཐིབས་སེ་རང་སྣང་སྐྱོན་མ་དགོས། རང་རིག་སོ་ལ་གནས་པ་ལ། སྲིད་གསུམ་འཇིག་ཀྱང་དངངས་སྐྲག་མེད། འདོད་ཡོན་ལྔ་ལ་ཆགས་པ་མེད། རྟོག་མེད་ཤེས་པ་རང་བྱུང་ལ། འདུས་པའི་གཟུགས་དང་དོན་ལྔ་མེད། རིག་པའི་གསལ་ཆ་མ་འགགས་པ། ངོ་བོ་གཅིག་ལ་ཡེ་ཤེས་ལྔ། ཡེ་ཤེས་ལྔ་པོ་སྨིན་པ་ལས། ཐོག་མའི་སངས་རྒྱས་རིགས་ལྔ་བྱུང་། དེ་ལས་ཡེ་ཤེས་མཐའ་རྒྱས་པས། སངས་རྒྱས་42བྱུང་། ཡེ་ཤེས་ལྔ་ཡི་རྩལ་ཤར་བས། གྲངས་དང་60ཐམ་པ་བྱུང་། དེ་ཕྱིར་གཞི་རིག་འཁྲུལ་མ་མྱོང་། ཐོག་མའི་སངས་རྒྱས་ང་ཡིན་པས། ང་ཡིས་སྨོན་ལམ་བཏབ་པ་ཡིས། ཁམས་གསུམ་འཁོར་བའི་སེམས་ཅན་གྱིས། རང་བྱུང་རིག་པ་ངོ་ཤེས་ནས། ཡེ་ཤེས་ཆེན་པོ་མཐའ་རྒྱས་ཤོག། ང་ཡི་སྤྲུལ་པ་རྒྱུན་མི་འཆད། བྱེ་བ་ཕྲག་བརྒྱ་བསམ་ཡས་ཀྱིས། གང་ལ་གང་འདུལ་སྣ་ཚོགས་སྟོན། ང་ཡི་ཐུགས་ཀྱི་སྨོན་ལམ་གྱིས། ཁམས་གསུམ་འཁོར་བའི་སེམས་ཅན་ཀུན། རིགས་དྲུག་གནས་ནས་ཐོན་པར་ཤོག། དང་པོ་སེམས་ཅན་འཁྲུལ་པ་རྣམས། གཞི་ལ་རིག་པ་མ་ཤར་བས། ཅི་ཡང་དྲན་མེད་ཐོགས་མེད་པ། དེ་ཀ་མ་རིག་འཁྲུལ་པའི་རྒྱུ། དེ་ལ་ཧད་ཀྱིས་བསྒྱུར་བ་ལས། དངངས་སྐྲག་ཤེས་པ་ཟ་ཟིན་རྒྱུ། དེ་ལས་བདག་གཞན་དགྲར་འཛིན་གྱི་བག་ཆགས་རིམ་བཞིན་བརྟས་པ་ལས། འཁོར་བ་ལོགས་སུ་འཇུག་པ་བྱུང་། དེ་ལས་ཉོན་མོངས་དུག་ལྔ་སྐྱེ། སྡུག་བསྔལ་ལས་ལ་རྒྱུན་ཆད་མེད། དེ་ཕྱིར་སེམས་ཅན་འཁྲུལ་པའི་གཞི། དྲན་མེད་མ་རིག་ཡིན་པའི་ཕྱིར། སངས་རྒྱས་ང་ཡི་སྨོན་ལམ་གྱིས། ཀུན་གྱི་རིག་པ་རང་ཤེས་ཤོག། ལྷན་ཅིག་སྐྱེས་པའི་མ་རིག་པ། ཤེས་པ་དྲན་མེད་ཡེངས་པ་ཡིན། ཀུན་ཏུ་བརྟགས་པའི་མ་རིག་པ། བདག་གཞན་གཉིས་སུ་འཛིན་པ་ཡིན། ལྷན་ཅིག་ཀུན་བརྟགས་མ་རིག་གཉིས། སེམས་ཅན་ཀུན་གྱི་འཁྲུལ་གཞི་ཡིན། སངས་རྒྱས་ང་ཡི་སྨོན་ལམ་གྱིས། འཁོར་བའི་སེམས་ཅན་ཐམས་ཅད་ཀྱི། དྲན་མེད་འཐིབས་པའི་མུན་པ་སངས། གཉིས་སུ་འཛིན་པའི་ཤེས་པ་དང་། རིག་པའི་རང་ངོ་ཤེས་པར་ཤོག། གཉིས་འཛིན་བློ་ནི་ཐེ་ཚོམ་སྟེ། ཞེན་པ་ཕྲ་མོ་སྐྱེས་པ་ལས། བག་ཆགས་མཐུག་པོ་རིམ་གྱིས་བརྟས། ཟས་ནོར་གོས་དང་གནས་དང་གྲོགས། འདོད་ཡོན་ལྔ་དང་བསམ་པའི་གཉེན། ཡིད་འོང་ཆགས་པའི་འདོད་པའི་དང་། དེ་དག་འཇིག་རྟེན་འཁྲུལ་པ་སྟེ། གཟུང་འཛིན་ལས་ལ་སེམས་མཐའ་མེད། ཞེན་པའི་འབྲས་བུ་སྨིན་པའི་ཚེ། བརྐམ་ཆགས་གདུང་བས་ཡི་དྭགས་སུ། སྐྱེས་ནས་བཀྲེས་སྐོམ་ཡ་རེ་ང་། སངས་རྒྱས་ང་ཡི་སྨོན་ལམ་གྱིས། འདོད་ཆགས་ཞེན་པའི་སེམས་ཅན་རྣམས། འདོད་པའི་གདུང་བ་སེལ་མ་སྤངས། འདོད་ཆགས་ཞེན་པ་ཚུར་མ་བླངས། ཤེས་པ་རང་སོར་གློད་པ་ཡིས། རིག་པ་རང་སོ་ཟིན་གྱུར་ནས། ཀུན་རྟོག་ཡེ་ཤེས་ཐོབ་པར་ཤོག། ཕྱི་རོལ་ཡུལ་གྱི་སྣང་བ་ལ། འཇིགས་སྐྲག་ཤེས་པ་ཕྲ་མོ་འགྱུས། སྡང་བའི་བག་ཆགས་བརྟས་པ་ལས། དགྲར་འཛིན་དུག་གསུམ་རགས་པ་སྐྱེས། ཞེ་སྡང་འབྲས་བུ་སྨིན་པའི་ཚེ། དམྱལ་བའི་བཙོན་སྲེག་སྡུག་རེ་ང་། སངས་རྒྱས་ང་ཡི་སྨོན་ལམ་གྱིས། འགྲོ་དྲུག་སེམས་ཅན་ཐམས་ཅད་ཀྱི། ཞེ་སྡང་དྲག་པོ་སྐྱེས་པའི་ཚེ། སྤང་བླང་མི་བྱ་རང་སོར་གློད། རིག་པ་རང་སོ་ཟིན་གྱུར་ནས། གསལ་བའི་ཡེ་ཤེས་ཐོབ་པར་ཤོག། རང་སེམས་ཁེངས་པར་གྱུར་པ་ལས། གཞན་ལ་འགྲན་སེམས་མེད་པའི་བློ། ང་རྒྱལ་དྲག་པོའི་སེམས་སྐྱེས་པས། བདག་གཞན་འཐབ་རྩོད་སྡུག་བསྔལ་མྱོང་། ལས་དེའི་འབྲས་བུ་སྨིན་པའི་ཚེ། འཕོ་ལྟུང་མྱོང་བས་ལྷ་རུ་སྐྱེ། སངས་རྒྱས་ང་ཡི་སྨོན་ལམ་གྱིས། ཁེངས་སེམས་སྐྱེས་པའི་སེམས་ཅན་རྣམས། དེ་ཚེ་ཤེས་པ་རང་སོར་གློད། རིག་པ་རང་སོ་ཟིན་གྱུར་ནས། མཉམ་པ་ཉིད་ཀྱི་དོན་རྟོགས་ཤོག། གཉིས་འཛིན་བརྟས་པའི་བག་ཆགས་ཀྱིས། བདག་ཏུ་ཞེན་རྨོངས་ཟུག་རྔུ་ལས། འཐབ་རྩོད་འགྲན་སེམས་བརྟས་པ་ལས། སྲོག་གཅོད་ལྷ་མིན་གནས་སུ་སྐྱེ། འབྲས་བུ་དམྱལ་བའི་གནས་སུ་ལྟུང་། སངས་རྒྱས་ང་ཡི་སྨོན་ལམ་གྱིས། འགྲན་སེམས་འཐབ་རྩོད་སྐྱེས་པ་ན། དགྲར་འཛིན་མི་བྱ་རང་སོར་གློད། ཤེས་པ་རང་སོ་ཟིན་གྱུར་ནས། ཕྲིན་ལས་ཐོགས་མེད་ཡེ་ཤེས་ཤོག། དྲན་མེད་བཏང་སྙོམས་ཡེངས་པ་ཡིས། འཐབ་དང་རྨུགས་དང་བརྗེད་པ་དང་། བརྒྱལ་དང་ལེ་ལོ་གཏི་མུག་པས། འབྲས་བུ་སྐྱབས་མེད་སོར་སོང་ཀྱང་། སངས་རྒྱས་ང་ཡི་སྨོན་ལམ་གྱིས། གཏི་མུག་བྱིང་བའི་མུན་པ་ལ། དྲན་པ་གསལ་བའི་མདངས་ཤར་བས། རྟོག་མེད་ཡེ་ཤེས་ཐོབ་པར་ཤོག། ཁམས་གསུམ་སེམས་ཅན་ཐམས་ཅད་ཀུན། ཀུན་གཞི་སངས་རྒྱས་ང་དང་མཉམ། དྲན་མེད་འཁྲུལ་པའི་གཞི་རུ་སོང་། ད་ལྟ་དོན་མེད་ལས་ལ་སྤྱོད། ལས་དྲུག་རྨི་ལམ་འཁྲུལ་པ་འདྲ། ང་ནི་སངས་རྒྱས་ཐོག་མ་ཡིན། འགྲོ་དྲུག་སྤྲུལ་པས་འདུལ་བའི་ཕྱིར། ཀུན་ཏུ་བཟང་པོའི་སྨོན་ལམ་གྱིས། སེམས་ཅན་ཐམས་ཅད་མ་ལུས་པ། ཆོས་ཀྱི་དབྱིངས་སུ་འཚང་རྒྱ་ཤོག། ཨ་ཧོ། སེམས་བསྐྱེད་རྣལ་འབྱོར་སྟོབས་ཆེན་གྱིས། འཁྲུལ་མེད་རིག་པ་རང་སར། སྨོན་ལམ་སྟོབས་ཆེན་འདི་བཏབ་པས། འདི་ཐོས་སེམས་ཅན་ཐམས་ཅད་ཀུན། སྐྱེ་བ་གསུམ་ནས་མངོན་འཚང་རྒྱ། ཉི་ཟླ་གཟའ་ཡིས་ཟིན་པའམ། དགྲ་དང་ས་གཡོས་བཟུང་བའམ། ཉི་མ་དུང་འགྱུར་ལོ་འཕོ་དུས། རང་ཉིད་ཀུན་ཏུ་བཟང་པོར་བགྱིས། ཀུན་གྱིས་ཐོས་པར་འདི་བརྗོད་ན། ཁམས་གསུམ་སེམས་ཅན་ཐམས་ཅད་ཀུན། རྣལ་འབྱོར་དེ་ཡི་སྨོན་ལམ་གྱིས། སྡུག་བསྔལ་རིམ་བཞིན་གྲོལ་ནས་ཀྱང་། མཐའ་རུ་སངས་རྒྱས་ཐོབ་པར་འགྱུར། ཀུན་བཟང་རྣམ་དག་པད་འབྱུང་མན་ཆད་ནས། དྲིན་ཅན་རྩ་བའི་བླ་མ་ཡི། འཇུག་ཅིང་འགྲོ་བའི་དོན་དུ་སྨོན་ལམ་གང་བཏབ་པ། དེ་དག་ཐམས་ཅད་གཏན་དུ་འགྲུབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་མཛོད། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་སྦྱིན་པའི་གཞུང་བསྒྲུབས་ཏེ། ངན་སོང་གནས་ནས་མ་ལུས་ལྟུང་བར་ཤོག།